ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་མི་རི་ཀ་གིས་སི་རི་ཡ་ནང་ཡོད་པའི་གི་དྲག་སྤྱོད་པ་གི་ད་ས་ཁུལ་མང་པོ་ཟེར་གི་རེད་པ། ཁོ་རང་ཚོ་གི་དམག་གཏན་ནས་དེ་འདྲ་ད་མང་པོ་ཅིག་ལ་ཨ་ནི་དྲག་རྒོལ་ཧ་ཅང་གི་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་11་ཉིན་མོ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གིས་སི་རི་ཡ་ནང་ལ་ཡོད་པའི་གི་དྲག་སྤྱོད་པ་གི་ས་ཁུལ་མང་པོ་ལ་དྲག་རྒོལ་ཧ་ཅང་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དྲག་རྒོལ་དེ་འདྲ་ཡིན་ན་ཁ་སང་ཕྱི་ཟླ་དང་པོའི་གི་ཚེས་པ་10་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་རེས་ཨ་མི་རི་ཀ་གིས་སི་རི་ཡ་ནང་ལོགས་ལ་ཡོད་པའི་གི་དྲག་སྤྱོད་པ་གི་ས་ཁུལ་ལ་དྲག་རྒོལ་བྱས་པ་དེ་ཐེངས་མ་གཉིས་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཐེངས་མ་དང་པོ་དེ་འདྲ་ཡིན་ན་2025་གི་ཕྱི་ཟླ་12་ཀྱི་ཚེས་པ་19་ཉིན་མོ་དེ་ལ་ཨ་ནི་ཨ་མི་རི་ཀ་གཙོ་བོ་གི་སྣེ་ཁྲིད་ནས་དེ་ལ་ད་རྒྱབ་སྐྱོར་བྱེད་མཁན་ཕྱི་ནང་ན་ཡོད་པའི་གི་རྒྱལ་ཁབ་ཇོར་ཌན་ལབ་ཡ་ཡོད་རེད་པ། ད་དེའི་གི་ཨ་ནི་དམིགས་བསལ་གྱི་རོགས་རམ་ཆེན་པོ་བྱས་པའི་ཐོག་ནས་ཕྱི་ནང་ལ་དྲག་རྒོལ་བྱས་པ་དེ་འདྲ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་སི་རི་ཡ་ནང་ལོགས་དྲག་རྒོལ་བྱས་པའི་གི་ད་ཐེངས་མ་གཉིས་པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམག་གི་ལས་འགུལ་དེ་མིང་བཏགས་རྒྱུ་དེ་འདྲ་ཡིན་ན་ད་ལྟ་ཁྲག་མེད་དམག་གི་ལས་འགུལ་ཟེར་ན་ཡང་ན་ཁྲག་མེད་དྲག་རྒོལ་ཟེར་ན་དེ་འདྲ་འདྲ་ཅིག་འགྲིག་གི་མི་འགྲོ། དབྱིན་ཇི་ནང་ལབ་པ་ཡིན་ན། Operation Hawkeye Strike ལབ་ཡ་ད་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་ཧ་ཅང་གི་ཆེན་པོ་བྱས་ཡོད་པའི་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་འདྲ་བསྐྱངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་གི་ད་དམག་སྤྱི་ཁང་ཟེར་ན་དེ་འདྲ་འགྲིག་གི་མི་འགྲོ། སྤྱི་ཁྱབ་དམག་སྤྱི་ཁང་། Central Command ལབ་ཡ་ད་དེ་རེད། དེ་ལ་ཐུང་ཐུང་ཁོ་རང་ཚོ་བཤད་བསྡད་རྒྱུ་དེ། CENTCOM དེ་འདྲ་ཅིག་ལབ་གི་མི་འདུག་དེའི་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་དྲག་རྒོལ་འདི་གི་འོག་ནས་སི་རི་ཡ་ནང་ལོགས་ལ་ཡོད་པའི་གི་དྲག་སྤྱོད་པ་གི་ས་ཁུལ་མི་འདྲ་བ་ཁག་70་ཙམ་ལ་ཁོ་རང་ཚོ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེར་གི་གནས་ཚུལ་དང་དྲག་རྒོལ་བྱེད་རྒྱུ་དེ་ཚོ་ཡིན་ན་མང་ཆེ་བ་དེ་ཁོ་རང་ཚོ་གི་དམིགས་ཡུལ་ནམ་ཞིག་གི་ཧ་ལས་པ་ཤུགས་ཆེན་པོ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ། ད་དེ་ནང་ལོགས་གོ་མཛོད་ཡོད་ན་རེད། དམག་མི་ཡོད་ན་རེད། ད་དེ་ཚོ་ཤི་རྨས་གཏོང་རྒྱུ་དང་གོ་མཛོད་གཏོར་རྒོལ་གཏོང་རྒྱུ་ད་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་འདི་འདྲ་ཡིན་ན་ཨ་མི་རི་ཀ་གཅིག་པོ་མ་ཡིན་པ་ཨ་ནི་འཛམ་གླིང་ནང་གི་རྒྱལ་ཁབ་མང་པོ་ཁོ་རང་ཚོ་གི་རོགས་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་མང་པོ་མཉམ་དུ་ཡོད་པ་དེ་འདྲ་ཅིག་བཤད་འདུག་ཡིན་པ་ཡིན་ནའི་མཉམ་དུ་ཡོད་པ་དེ་སུ་སུ་ཡིན་ད་ལྟ་ཁོ་རང་ཚོ་གི་དམིགས་བསལ་གྱི་ཞིབ་ཕྲ་གི་བཤད་མི་འདུག་ཡིན་པ་ཡིན་ནའི་ཤེས་ཐུབ་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ་སི་རི་ཡ་ནང་ལོགས་ལ་ཡིན་ན་ཨ་མི་རི་ཀ་གཙོ་བོ་བྱས་པའི་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་མཉམ་རུབ་ཀྱི་ཐོག་ནས་ཕི་ནང་ལ་ད་ཁོ་རང་ཚོ་གི་དམག་གི་དམག་སྒར་དེ་འདྲ་ཡོད་བསྡད་པ་བཤད་བསྡད་ཀྱི་འདུག་བ། དེ་ཚོ་ཡིན་ན་གཙོ་བོ་ད་སི་རི་ཡ་ནང་གཙོས་པའི་གི་ཕི་ནང་ནས་ས་ཁུལ་ཕི་ནང་ལ་ཡོད་པའི་གི་ད་རྒྱལ་ཁབ་དེ་ཚོ་ནང་གི་དྲག་སྤྱོད་པ་དེ་ཚོ་མེད་པ་བཟོ་རྒྱུར་ཁོ་རང་ཚོ་གི་ད་གཙོ་བོ་ཤུགས་རྒྱག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་གི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་གཞན་པ་མང་པོ་མཉམ་ཞུགས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་དཔེ་འདྲ་ཆ་བཞག་ན་དེ་སྔོན་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལོགས་ནས་ཨ་མི་རི་ཀ་གི་ད་དྲག་རྒོལ་དཔུང་འཇུག་བྱས་ནས་མཐའ་མ་དེ་ལ་ད་ཁོ་རང་ཚོ་གི་སྲིད་འཛིན་དེ་བཙན་བཟུང་བཙན་ཁྲིད་བྱས་པའི་དེ་འདྲ་གི་གནས་ཚུལ་མ་རེད། ཡིན་པ་ཡིན་ནའི་ད་དེ་དང་མཉམ་དུ་ལས་དབྱིན་ཇིའི་རྒྱལ་ཁབ་དེ་མཉམ་དུ་ཟུང་འབྲེལ་ཡོད་པའི་གི་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་ནང་བཞིན་གྱི་ད་རེས་ཀྱི་ཨ་མི་རི་ཀ་དྲག་རྒོལ་དེ་འདྲ་ཡིན་ན་རྒྱལ་ཁབ་གཞན་པ་མཉམ་དུ་མཉམ་ལས་དང་མཉམ་ལས་འབྲེལ་བའི་ཐོག་ནས་ཨ་ནི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་རེད་ཤག་དེ་ནས་དེ་དང་མཉམ་དུ་ད་ད་རེས་ཀྱི་དྲག་རྒོལ་བྱེད་དགོས་དེ་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ད་ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་དེ་སི་རི་ཡ་ནང་ལོགས་དྲག་རྒོལ་ཐེངས་གཉིས་པ་དེ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་དེ་སྔོན་2025་ལོ་ནང་ལོགས་ལ་ནི་དྲག་སྤྱོད་པ་དེ་འདྲ་ཅིག་གིས་ཨ་ནི་ད་ཨ་མི་རི་ཀ་གཙོས་པའི་གི་ཁོ་རང་ཚོ་གི་རོགས་པ་དེ་ཚོ་ད་དམག་སྦྱོང་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་བསྡད་པའི་སྐབས་སུ་ལ་ནི་དྲག་རྒོལ་བྱས་ནས་སྐབས་དེ་དུས་ཨ་མི་རི་ཀ་དམག་མི་གཉིས་དང་ཁོ་རང་ཚོ་གི་སྐད་སྒྱུར་བ་གཅིག་གསུམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་དེ་འདྲ་ཡིན་ན་ཁོང་ཚོ་གི་དགྲ་ལན་ད་སྔོན་མ་དེ་འདྲ་ཡིན་ན་དགྲ་ལན་རེད་ནི་ལས་རེད་དེ། ད་ད་རེས་དེ་རེད་དགྲ་ལན་ལྷག་པར་དུ་ཨ་ནི་ཅིག་ཨ་མི་རི་ཀ་གི་ད་རེས་ཀྱི་དྲག་རྒོལ་འདི་གི་ད་རྣམ་པ་བསྟན་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་མུ་མཐུད་ནས་ཁོ་རང་ཚོ་གི་དྲག་རྒོལ་བྱས་ནས་སི་རི་ཡ་ནང་ལོགས་ལ་ཡོད་པའི་གི་དྲག་སྤྱོད་པ་དེ་ཚོ་གི་ཐོག་ལ་ISIS ལབ་ཡ་ད་དེ་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་དེ་ཨ་ནི་རྩ་མེད་བཟོ་རྒྱུ་ལ་གཙོ་བོ་ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་ཟིན་ནས་ཨ་ནི་ཤུགས་རྒྱབ་རྒྱུ་མུ་མཐུད་ནས་དྲག་རྒོལ་འདི་ལྟ་བུ་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འདིའི་ཐོག་རྒྱལ་ཁབ་གནས་ཚུལ་སང་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡི་ཐུགས་རྗེ་ཆེ།